ཡུས་ཧྲུའུ་གྲོང་ཁྱེར་འཕྲིན་སྦྱོར་མཉམ་འབྲེལ་ལྟེ་གནས་ལ་གཟིགས་མཁན་གྱི་གྲོགས་ཕོ་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ནང་ཆེན་རྫོང་བོད་སྨན་རྩིས་ཁང་གི་སྨན་པ་ཀརྨ་གཡང་འཛོམས་ཡིན། དེ་རིང་ངས་ཁྱེད་རྣམས་ལ་འདི་ནས་བདེ་ཐང་གི་སྐོར་ནས་སྐད་ཆ་ཁ་ཤས་ཅིག་ཞུ་བསམ་སོང་། བདེ་ཐང་བཟོ་འོང་དུས་མི་མང་པོ་ཅིག་གི་སེམས་ནང་ལ་ད། སྤྱིར་བཏང་ལུས་ཀྱི་བདེ་ཐང་དེ་བསམ་བློ་གཏོང་དགོས་རྒྱུ་ཤུགས་ཆེན་པོ་འདྲ་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ང་ཚོ་བདེ་ཐང་བཟོ་འདི་ཡིན་གཅིག་མིན་གཉིས་ལུས་དང་སེམས་གཉིས་ཀ་བདེ་ཐང་ཅན་གྱི་མི་ཞིག་ཟེར་དགོས་རེད། ང་ཚོ་གི་ད་ནད་མང་པོ་ཅིག་སེམས་བདེ་ཐང་མེད་ནས་ན་ཡོང་པ་དེ་འདྲ་ཅིག་རེད་འདུག་ང་ཚོ་གི་ད་གཙོ་བོ་བྱ་བ་ག་གི་སྒྲུབ་ན་གཙོ་བོ་སེམས་ཡིན་བཟོ་འདུག་ཤོག་རེད་ལ། ང་ཚོ་གི་དེ་ནས་གཞུང་གི་ནང་ན་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། སེམས་ནི་ཀུན་ལ་དབང་བསྒྱུར་རྒྱལ་པོ་འདྲ། ལུས་ནི་དགེ་སྡིག་ཀུན་གྱི་གཡོག་པོ་ཡིན་གསུངས་ཡོད་རེད། དཔེ་དེའི་ནང་གི་ང་ཚོ་གི་ད་སེམས་དགའ་ན་དེ་ནི་ལུས་བདེ། སེམས་སྡུག་ན་ལུས་ལ་ནད་མང་པོ་ན་དུས་རེ་རེ་འདུག་དུས། དེ་ནི་ང་ཚོ་གི་སྤྱིར་བཏང་སེམས་ཀྱི་བདེ་ཐང་བཟོ་རྒྱུ་དེ་རྒྱ་ཆེན་པོ་ཅིག་རེད། ང་ལྟ་བུ་ཤེས་ན་ཤེས་ཤེས་པ་ཅིག་དེ་འདྲ་མ་རེད་དེ། སྟབས་བདེ་ཅིག་ངོས་ནས་མར་བཤད་བཞག་ན་ད་ང་ཚོ་ནམ་རྒྱུན་འཚོ་བ་གི་ཁྲོད་ནས་ར། དེ་ནས་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འོ་རེད་ལ། ཉོན་མོངས་དུག་ལྔ་དེ་ཚོ་མར་ཉུང་རུ་གཏོང་འོ་ཐབས། ད་ལྟ་དེ་དཀའ་ལས་ཁག་པོ་རེད་ང་ཚོ་ཚང་མ་ལ། ཡིན་ན་ཡང་ང་ཚོ་ག་ལེ་ག་ལེ་ཚོད་ལྟ་བཟོ། དེ་ནས་ནམ་རྒྱུན་ང་ཚོ་གི་ད་མི་ལ་འཛུམ་མདངས་ཡག་པོ་གཏོང་རྒྱུ་དང་། དེ་ནས་ལུས་པོ་གི་གུས་ཞབས་ཡག་པོ་བྱེད་རྒྱུ། ཁ་གི་ཚིག་འཇམ་པོ་སྨྲ་རྒྱུ། ཕ་མ་ལ་གུས་བཀུར་ཡག་པོ་བྱེད་རྒྱུ། ཨ་ཉོ་བརྩེ་བ་གི་ཡག་པོ་སྐྱོང་རྒྱུ། དེ་ནས་ཡུལ་མི་ཁྱིམ་མཚེས་ཡིན་ན་དེ་ཚོ་ལ་ཁྱེད་ཚོ་གི་ལ་མཐུན་སྒྲིལ་ཡག་པོ་བྱེད་ཐུབ་རེ་བྱེད་རྒྱུ་ཡིན་ན། དེ་ནས་ང་ཚོ་གི་སེམས་དེ་ལ་བདེ་ཐང་འོང་ལ། དེ་མ་ཡིན་པ་ད་ཕན་ཚུན་ལ་འགྲན་རྩོད་དང་ཕྲག་དོག་དང་ང་རྒྱལ་རྐྱང་རྐྱང་བྱས་བསྡད་ན། དེ་ནི་ང་ཚོ་ལ་དུས་ནམ་ཡང་བདེ་ཐང་མེད་འདི་དེ་གི་ང་ཚོ་ལ་ནད་མང་པོ་ཅིག་བཟོ་ཤོག་ལ། ད་སེམས་ཀྱི་བདེ་ཐང་དེ་དེ་ལྟ་བུ་ཅིག་ད་དོན་ཉུང་ཉུང་ཅིག་ཁྱེད་རྣམ་པ་ལ་དེ་ཞུ་ལེ། དེ་ནི་ང་ཚོ་གི་སྤྱིར་བཏང་ལུས་ཀྱི་བདེ་ཐང་དེ་མང་པོ་ཅིག་གི་ཤེས་འདུག་ཤོག་རེད། ཡིན་ན་ཡང་ང་ཚོ་མི་མང་པོ་ཅིག་གི་སེམས་ནང་ལ་ག་རེ་དྲན་ཤེས་འདུག་བཟོ་དུས། བདེ་ཐང་བཟོ་རྒྱུ་དེ་ག་ན་བ་རེད། སྨན་ཁང་ནང་ན་བ་རེད་དྲན་ཤེས་འདུག་བདེ་ཐང་བཟོ་རྒྱུ་དེ་སུས་སྤྲད་ཡིན་རེད། ང་ལྷ་རྗེ་གིས་སྤྲད་ཡིན་རེད་དྲན་ཤེས་འདུག་ཡིན་ན་ཡང་དེ་འདྲ་རྩ་བ་ཉིད་ནས་མ་རེད། ག་རེ་གསུངས་ཡོད་རེད་ཟེར་ན། ང་བདེ་ཐང་གི་བདག་པོ་ནི་དུས་ནམ་ཡང་རང་ཉིད་ཡིན་ཟེར་ཡོད་ལེ། དེ་རང་ཉིད་ཅི་འདྲ་ཟེར་ནས་བྱེད་དགོས་རེད། ང་བདེ་ཐང་ཅན་གྱི་མི་ཞིག་ཟེར་དགོས་ན། ཟས་སྤྱོད་སྨན་བཅོས་མང་པོ་ཅིག་ལ་བསམ་བློ་གཏོང་དགོས་རེད། ངའི་སྐད་ཀྱི་ས་གནས་ནི་ད་ལྟ་ན་འདྲ་བཟོ་དུས་སྨན་ལ་ཁ་གདོང་འདུག་ལེ་མ་གཏོགས། དེ་ནི་ཟས་སྤྱོད་ལ་བསམ་བློ་གཏོང་མཁན་དེ་ཧ་ཅང་གི་ཉུང་ཉུང་ཅིག་ཆགས་འདུག་རེད། དེ་ཡིན་དུས་ང་ཚོ་བདེ་ཐང་ཅན་གྱི་མི་ཞིག་ཟེར་དགོས་ན། ཕལ་ཆེར་60%ཡས་མས་ང་ཚོ་ཟས་སྤྱོད་ལ་གཟབ་ནི་རེད། དེ་ནི་བདེ་ཐང་ཅན་གྱི་མི་ཞིག་ཟེར་དགོས་རེད། དེ་ཡིན་དུས་ངའི་སྐད་ས་གནས་ནི་ད་ལྟ་མི་མང་པོ་ཅིག་གིས་ང་ད་མི་ལུས་ཐེངས་མ་བཙལ་ལ་ལོངས་ཚེ་ཟ་རྒྱུ་རྙེད་ཚེ་ཟ་དགོས། གོན་རྒྱུ་རྙེད་ཚེ་གོན་དགོས་ཟེར་ནས་བཙལ་སུས་བསྡད་དུས། མི་ནད་ཐམས་ཅད་ཟོས་ནད་ཡིན། རྟ་ནད་ཐམས་ཅད་རྒྱུག་ནད་ཡིན་ཟེར་ལ། དཔེ་ནང་བཞིན་དུ་ད་ལྟ་ངའི་སྐད་ཀྱི་ད་མི་ལ་ནད་མང་པོ་ཅིག་ན་འགྲོ་རེད། དཔེར་ན་ཁྲག་མགོ་མཐོ་བསྡད་ལེ་འདྲ། ཁྲག་དཀར་རྒྱུ་བསྡད་ལེ་འདྲ། དེ་ནས་སྙིང་རྩ་ཚང་རྒྱུ་བསྡད་ལེ་འདྲ། དེ་ནས་ང་ཚོ་གི་ཀླད་ཁྲག་འདྲེས་འགྲོ་རྒྱུ་བསྡད་ལེ་འདྲ། དེ་ནས་གཅིན་སྙི་གི་ནད་ན་དེ་ཚོ་མང་པོ་ཅིག་རེད། དེ་མང་ཆེ་ས་དེ་ངེད་ཀྱི་ཟས་སྤྱོད་ཡག་པོ་ཅིག་ཟ་མ་ཤེས་པ་ནི་རེད་འདུག་དུས། དེ་ཡོ་ང་ཚོ་སྐྱེས་ཕོ་མོ་སུ་ཡིན་ན་ང་བདེ་ཐང་ཅན་གྱི་མི་ཞིག་ཟེར་བསམ་ན། ཟས་སྤྱོད་ལ་གཟབ་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་རེད། ཟས་སྤྱོད་ལ་ག་འདྲ་ཅིག་གཟབ་དགོས་རེད་ཟེར་ན། དེ་ནི་ངེད་ཀྱི་ཟ་ཧྲེང་འཐུང་ཧྲེང་བས་མི་ཡོང་ན། ཟ་མ་ཟ་རྒྱུ་དེ་ཚོ་ང་ཚོ་འཚོ་བཅུད་ཕུན་སུམ་ཚོགས་པ་བཟོ་ན། ད་ཟས་སྣ་མང་ཙམ་ཟ་དུས་སྤོ་མ་བཙལ་ལ་མང་པོ་ཅིག་ཟ་མི་དགོས་ན་ང་ཚོ་གི་ཟ་ཤེས་དགོས་ཤོག་རེད། དེ་ནི་ངེད་ཀྱི་མང་པོ་ཅིག་གི་སེམས་ནང་ལ་ཆེ་བ་རེད་ཟེར་དུས། ཨོ་ད་སྣུམ་དེ་བཅུད་ཡིན། སྣུམ་དེ་མེད་ན་དེ་ནི་ང་ཚོ་རླུང་རིང་རེད་ཟེར་ག་འདྲ་མང་པོ་ཅིག་ཡོད་རེད་ལེ། ཡིན་ན་ཡང་ང་ཚོ་གི་འཚོ་བ་གི་ཁྲོད་ལ་ཟས་ཟ་དགོས་པ་ཟས་རིགས་སམ། ད་དཔེ་མདོར་བསྡུས་ཅིག་བཤད་ན་རེད་ལེ། ཁྱེད་རྣམ་པ་ལ་ཟ་དགོས་པ་ཟས་རིགས། ཟ་མང་དགོས་པ་ཟས་རིགས་སམ་བཟོ་རེད། ག་རེ་རེད་ཟེར་ན། ང་ཚོ་སྔོ་གི་རིགས། ཤིང་ཏོག་གི་རིགས། འབྲུ་གི་རིགས། འོ་དེ་ཚོ་མང་ཙམ་ཅིག་ཟ་ཐུབ་ན། དེ་ནི་ང་ཚོ་གི་ལུས་པོ་ལ་འཚོ་བཅུད་ཀྱི་འདང་རྒྱུ་དང་། ང་ཚོ་ལུས་པོ་གི་བདེ་ཐང་ཁྲིད་ཡོང་རྒྱུ། དེ་ནི་ང་ཚོ་གི་སྙིང་རྩ་དེ་ཚོ་ལ་གནད་འགག་འདྲ་མི་འདྲ་ཁྲིད་མི་འགྲོ་རྒྱུ། ད་དེ་ཚོ་ང་ཚོ་གི་དཀར་ཟས་ཟེར་ན་དཀར་ཟས་རེད། ད་ལ་དེ་ཚོ་མང་པོ་ཅིག་ཕན་ཤོག་རེད། དེ་ནི་ང་ཚོ་གི་ཟ་ཉུང་དགོས་པའི་ཟས་རིགས་སམ་ཚོ་འོ་ལེ་ག་རེ་རེད་ཟེར་ན། གཅིག་ནི་ང་ཚོ་གི་སྣུམ། གཉིས་ནི་ཚྭ། གསུམ་ནི་མངར་རེད། ད་ལྟའི་ང་ཚོ་གི་མང་ཚོགས་རྣམ་པ་ལ་ཧ་ཅང་དགའ་ཆེ་བ་ཞེན་ཆེ་བ། རང་ཉིད་ཀྱི་ད་འཚོ་ནང་ན་མེད་ཐབས་མེད་པའི་གི་ཟ་མ་ཅིག་ཆགས་བསྡད་རེད་ལེ། དེ་ཡོ་ང་ཚོ་གི་རང་ཉིད་ལ་དགའ་ཆེ་ཡ་གི་ཟ་མ་དེ་ཚོ་ལ་ཙི་ཙི་དོ་གཟབ་བཟོ་དགོས་ས། ད་དེ་མ་གཏོགས་ད་ལྟ་ང་ཚོ་གི་ཁྲག་མགོ་མཐོ་རྒྱུ་ད་སྔ་ང་གི་གོང་ནས་ཞུ་ལེ་ནི་དེ་ཚོ་མང་པོ་ཅིག་སྣུམ་གྱི་རིགས་ཟ་ཆེ། མངར་གྱི་རིགས་ཟ་མང་། དེ་ནས་ང་ཚོ་གི་ཚྭ་དེ་ཚོ་འདེབས་ཆེ། དེ་ཚོ་གི་བརྒྱུད་ནས་ར་དེ་གི་གནད་འགག་མང་པོ་ཅིག་ཁྲིད་ཤོག་རེད། ཨོ་དེ་ཡོ་ང་ཚོ་གི་དེ་ཚོ་ལ་དོ་གཟབ་གྱིས། དེ་ནས་དེ་ཚོ་དོ་གཟབ་བྱེད་རྒྱུ་ནི་ང་ཚོ་60%ཙམ་ཅིག་ཕལ་ཆེར་ང་ཚོ་ལ་བདེ་ཐང་འོང་ཆོག་ལི་ཟེར་ན། ཕལ་ཆེར་ང་ཚོ་གི་དུས་རྒྱུན་དུ་རྒྱུན་མཐུད་ནས་ལག་ལེན་དེ་བསྟར་བསྡད་ན་ང་ཚོ་ལ་དེ་འདྲ་གི་གོ་སྐབས་ཡོད་པ་ཅིག་རེད། ཡིན་ན་ཡང་མི་ཁ་ཤས་ག་རེ་ཚོར། ཨོ་ད་ང་གི་རྫ་རེ་རེ་ཚ་ལ་མ་བཟོས་ཡ་ཆི་ཚ་ཕན་ཤི་མི་ར། ཡང་མིན་ན་ཞྭ་མ་རྒྱབ་ཀྱི་ཚ་ལ་རྩ་བ་ཉིད་ནས་མ་རེད། ང་ཚོ་གི་ཉི་མ་གཅིག་ལ་ཟ་མ་ཐེངས་གསུམ་དེ་ང་ཚོ་སྐྱེས་ནས་མ་ཤི་བར་དུ་ང་ཚོ་གི་ཟ་དགོས་ཤི་ད་ལ། དེ་ནང་བཞིན་ང་ཚོ་གི་ཟས་སྤྱོད་དེ་ལ་དེ་ནང་བཞིན་གྱི་འཛེམ་ཐུབ་ན་100%་གི་དེ་དང་མཐུན་པའི་གི་འབྲས་བུ་ཅིག་ང་ཚོ་ལ་འབྱུང་བ་རེད། གལ་སྲིད་དེ་དང་མཐུན་པའི་འབྲས་བུ་འབྱུང་བ་ད་ང་དེ་ཚེ་ད་ངོ་མ་སྒོམ་ཐུབ་ས་མི་གདའ། དེ་ཚེ་ཁྱེད་རང་བའི་ཐུབ་ས་མི་གདའ་བསམ་དེ་དེ་ང་བདེ་ཐང་ཅན་གྱི་མི་ཞིག་རེད་རྒྱུ་ལ་མ་རེད། དེ་བཞིན་ང་ཚོ་གི་ཟས་སྤྱོད་ལ་ཡག་པོ་གཟབ། ལུས་པོ་སྦྱོང་བརྡར་ཡག་པོ་བྱེད། སེམས་ཁམས་སྙོམས་སྒྲིག་ཡག་པོ་བྱེད། དེ་ནས་མཚན་ན་ཆུ་ཚོད་11་གི་སྔོན་ནས་གཉིད་ད་དེ་བཞི་བྱེད་ཐུབ་ན་དེ་ནི་ང་ཚོ་བདེ་ཐང་ཅན་གྱི་ད་མི་ཞིག་ཕལ་ཆེར་བཟོ་ཐུབ་ལེ་བཟོ་ནས་བཤད་ཤོག་ལེ། དེ་ནི་ནམ་རྒྱུན་ང་ཚོ་དེའི་གི་སྐོར་ལ་དོ་སྣང་བྱེད་རྒྱུ་དེ་གཙོ་ཆེན་པོ་རེད། མོ་ཙེ་གི་སྨན་ལ་ཁ་གཡར་མ་འདུག་ལྷག་པར་ཅན་དུ་ང་ཚོ་གི་མི་མང་པོ་ཅིག་དེའི་ནང་ནས་ང་ཚོ་བུད་མེད་མང་པོ་ཅིག་གི་སྨན་སྔས་མགོ་ལ་སྨན་ཁུག་བཙོན་ཁུག་ཙི་ཅོན་ཅོ་བཞག་བསྡད་དོ་རེད། ས་ལོ་20་ནང་ནས་ལོ་50་60་མ་རེད་པ་དུ་སྨན་ཅོན་ཅོ་ཟོས་དེར་ད་རུང་དྲག་སོང་ས་བཟོ་ནི་སྐྲག་མོ་མི་མི་གདའ་ལེ། དེ་བཞིན་སྨན་གི་མི་ཕན་ལ་མ་རེད་དེ། ང་ཚོ་གི་ཟས་སྤྱོད་དེ་བསྟེན་ལུགས་མི་ཤེས། ང་ཚོ་གི་སྨན་ཟ་ལུགས་མི་ཤེས། ཡ་ཟ་ནི་སྨན་གི་ཉི་མ་ཁ་ཤས་དྲག་ཚར་དུས་ཨང་ཟས་དེ་ཟས་ཉེས་བས་འདུག་དུས་ཨང་ཟ་ན་ཡ་སྨན་ཡ་བུ་ཆུ་ལ་སི་བླུགས་ཀྱི་ནང་ད་ཅི་ཆགས་འགྲོ་ཤོག་རེད། དེ་བཞིན་དང་པོ་ཟས་སྤྱོད་ལ་གཟབ། དེ་ནས་དེ་གི་མ་རུང་ནི་གཞི་ནས་སྨན་གཏོང་རྒྱུ་དེ་གཙོ་ཆེན་པོ་ཅིག་ཆགས་འདུག་རེད་ཟོ། ད་ཟས་སྤྱོད་ཀྱི་སྐོར་ལ་ཁྱེད་རྣམ་པ་ལ་མདོར་བསྡུས་དེ་ཞུ་ལེ་ཡིན། དེ་ནས་ངའི་སྐད་ད་ད་ཞང་འདྲ་ན་ང་ཚོ་ལ་ད་ཆམ་པ་མང་པོ་ཅིག་ན་ཤི་ད་ལེ། ངའི་སྐད་ལ་ཇ་ལིའུ་ཟོ་ནི་རྒྱ་སྐད་རྒྱབ་ནས་བཤད་བཞག་དེ་མང་པོ་ཅིག་ན་ཤོར། སྤྱིར་བཏང་ང་ཚོ་ད་དགུན་ཁ་གནམ་གཤིས་ཆགས་འདུག་ཆམ་པ་ན་རྒྱུ་དེ་མང་པོ་རེད། མི་མང་པོ་ཅིག་གི་སེམས་ནང་ལ་ད་ཆམ་པ་ན་འདུག་ང་ཨ་མོ་ཤི་ལེ་ཟ་དགོས། ཐོག་པོ་ཟ་དགོས། མགོ་གཟན་མི་ཟ་དགོས། ཅུང་ཅུང་དྲན་ནི་རོ། ད་ནད་དེ་ཚོ་བཙལ་ནས་ཕ་དེ་ཚེ་དེ་ཚེ་ཕ་ཟས་དེ་ཚོ་འཇགས་བཅུག་གཉིས་ནས་ནད་དེ་ཚོ་ཕ་གྲང་བཅུག་དེ་ནས་ང་ཚོ་གི་སྒོར་མོ་ཁ་ཤས་ཀྱི་བཅུད་ཆོག་ལས་ཀྱི་སྨན་དེ། སྒོར་མོ་ཁྲི་ཚོ་ལ་བསྒྱུར། དུས་ཚོད་ཉི་མ་ཡ་བཟང་རུ་ལ་བཅུད་ཆོག་ལས་ཀྱི་ནད་དེ་ཚོ་ཟླ་བ་མང་པོ་ཅིག་ལ་བསྒྱུར། དེ་ནས་ནད་གསར་པ་དེ་ཚོ་རྙིང་པ་ལ་བསྒྱུར། རྙིང་པ་དེ་ཚོ་བཅོས་རྒྱུ་མེད་པ་ལ་འགྱུར། དུས་རེ་རེ་འགྲོ་ཤོག་ལས་དེ་ཡོང་ངེ་སྐད་ཀྱི། ཆམ་པ་ན་དུས་དང་པོ་ང་སྐད་ཆུང་ཆུང་གི་དུས་ལ་དུག་ཟ་ཡག་པོ་ཅིག་མི་མང་ནང་འགྲོ་དུས་ཁ་ལེབ་དེ་ཚོ་ཡག་པོ་རྒྱབ། སྨན་པ་ལྷ་རྗེ་ཚོ་མི་གི་ཁ་ཤོབ་དེ་ཚོ། དེ་ནས་ཚུར་བཙལ་ཚུལ་དེ་ལག་པ་དེ་ཚོ་ཆུ་ལ་ཡག་པོ་བཀྲུས། རང་གི་ལུས་པོ་རུ་དེ་ནས་ཁྱིམ་གྱི་ཁོར་ཡུག་དེ་ཚོ་གཙང་སྦྲ་ཡག་པོ་བྱེད་རྒྱུ་དེ་གཙོ་ཆེན་པོ་རེད། གཙང་སྦྲ་བྱེད་བཟོ་རྒྱུ་དེ་ཏོག་དབྱིབས་ནད་དུག་གཅིག་པོ་ལ་མ་རེད། ད་དངོས་གནས་ང་ཚོ་གི་ད་ལྟ་ནད་ཚང་མ་དེ་ལ་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་རྒྱུ་ནི་དེ་ང་ཚོ་གི་སྔོན་འགོག་བཟོ་ལས་ཀྱི་ནུས་པ་རུ་ཐོན་འདུག་ཤོག་རེད། དེ་ཤོག་གཙང་སྦྲ་འཕྲོད་བསྟེན་ཡག་པོ་ཅིག་བྱེད། དེ་ནས་དེ་ཚར་དུས་ད་དེ་ག་ཕན་མ་རེད། ང་ཚོ་གི་ཆུ་ཁོལ་མང་པོ་ཅིག་འཐུང་། ཆུ་ཁོལ་མ་ཇ་མ་ད་ཚ་མ་ད་ལ་ཆུ་ཁོལ་མ་མང་པོ་ཅིག་འཐུང་། སྤྱིར་བཏང་ཆུ་ཁོལ་དེ་གི་ནུས་པ་ཡག་པོ་ཐོན་ཤོག་ལས། སྨན་གྱི་ཐོག་མ་ཆུ་ཁོལ་ཡིན། ནད་ཀྱི་ཐོག་མ་མ་ཞི་བ་གསུངས་ཤོག་རེད། དེ་ཤོག་སྨན་དེ་གི་ཆམ་པ་གཅིག་པོ་ལ་མ་ཡིན་པ་མང་པོ་ཅིག་ལ་ཕན་ཤོག་རེད། དེ་ནས་ཆུ་གི་ནང་དུ་ན་སྦྲང་རྩི་འདྲ་ར། དེ་ནས་ང་ཚོ་གི་ཤིང་ཏོག་ལི་ལ་ལི་ཙི་ཟོ་ལ་དེ་ཚོ་འདྲ་མ་བླུགས་ནས་དེ་ཚོ་འཐུང་གི་ནི་ཡག་པོ་ལས། དེ་ནས་དེ་མ་ཚད་ང་ཚོ་གི་ལ་ཕུག་དང་ལི་དང་རྒྱལ་ཡོངས་མ་རིགས་དེ་ཚོ་ཆུ་ཚོ་མཉམ་བསྲེས་བྱས་འདུག་ནས། བསྐོལ་ནི་རུ་དེ་ནས་ང་སྐད་ཀྱི་འཐུང་རྒྱུ་ན་ཆམ་པ་མ་ན་ལི་དེ་ཚོ་ལ་སྔོན་འགོག་གི་ནུས་པ། ན་དེ་ལི་དེ་ཚོ་ལ་མགྱོགས་པོ་དྲག་ལི་གི་ནུས་པ་ཐོན་ཤོག་རེད། ཚབས་ཆུང་ཆུང་དེ་ཚོ། དེ་ནས་ང་ཚོ་གི་དྲོད་ཚད་དེ་ཨང་ཀི་38་ཡས་བ་ད་བརྒལ་ཡོང་མིན་38་རུ་ཚ་ལྔ་ཡ་ད་བརྒལ་སོང་ནས་དེ་ནས་ལུས་པོ་ལ་ཟས་ཚ་ན་གསལ་པོ་འབྱུང་། དེ་ནས་རྐང་ཀ་ལ་ཟས་འགྲོ་ཉལ་འདུག་ཉལ་མེད་ལས་ཚ་ཆམ་པ་རེད་འདུག་ད་གཟོད་ང་ཚོ་སྨན་ཁང་ནང་ན་འགྲོ་ནི་རུ་ཡོང་མིན་ཁབ་རྒྱག་དགོས་ས་དེ་ཆེ་བའི་དགོས་ས་དེ་ལྷ་རྗེ་གི་གསུངས་པ་ནང་བཞིན་གྱི་ང་ཚོ་གི་འགྲོ་དགོས་རེད་མི་འཛིན། ངས་གན་གི་ང་ཆམ་པ་ན་ས་འུ་དྲག་བཟོ་འདི་སྨན་མང་པོ་ཅིག་ཟ། ང་ལ་ཕལ་ཆེར་ཆམ་པ་ན་ཤོག་དྲག་བཟོ་རེད། རྐང་ཁབ་རྒྱག་ཨོང་ཁབ་རྒྱག་དེ་ཚོ་གི་དེ་ནས་ངས་གན་གི་ནད་མང་པོ་ཅིག་བཅོས་མི་ཐུབ་ལ་གྱི་གནས་ཚུལ་ལ་ཆགས་འགྲོ་ཤོག་ལས་ཤེལ་གྱི་སྟེང་ན་སྟ་རེ་སར་བཟོ་བཙལ་འོ་རེད་ལ། དེ་ཡང་ང་ཚོ་གི་དེ་འདྲ་ཅིག་བཟོ་མི་ཡོང་ནི། གང་ལ་གང་འཚམ་དེ་ལ་དེ་ལྟར་གྱི་ང་ཚོ་གི་བཅོས་ཟེར་རྒྱུ་དེ་གཙོ་ཆེན་པོ་རེད། དེ་ཡང་ཆམ་པ་དེ་ཚོ་མཐོང་ཆུང་བས་མ་ཡོང་། དེ་སྨན་བཅོས་ཟེར་ལུགས་ཀྱི་བརྒྱུད་རིམ་དེ་ང་ཚོ་ག་འདྲ་ཅིག་འགྲོ་དགོས་ས་དེ་ལྟ་ནི་དོ་སྣང་གནང་རོགས་ཟེར་ཞུ་རྒྱུ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས།